ད་ད་རིང་ངེད་ཀྱིས་རྣམ་འགྲེལ་ལེའུ་གཉིས་པ་ནས་གསུངས་བཞག་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་རེད་ཟེར་ཡ་འདི་གི་རྒྱུ་མཚན་ཚུར་སྡོམ་བརྒྱབ་པ་དེ། ཨ་ནི་ཀུན་མཁྱེན་འཇམ་དབྱངས་བཞད་པས་མཛད་པའི་གྲུབ་མཐའ་རྩ་བའི་ཚིག་དེ་ཡིན་པ་རེད། དེ་ག་རེ་རེད་ཟེར་ན། ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད། སྟོན་དང་དོན་གཉེར་སྲིད་ཕྱིར་ཐེག་ཆེནའང་བསྟན། ཚིག་རྐང་གཉིས་མ་གཏོགས་ཡོད་མ་རེད་དེ། པ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་པའི་ལུང་རིགས་ཀྱི་སྡོམ་ཐམས་ཅད་དེ་བརྒྱབ་བཞག་ཡོད་རེད། ཀུན་མཁྱེན་འཇམ་དབྱངས་བཞད་པས། ད་ངས་འདི་ད་རིང་འགྲེལ་བཤད་ཅིག་ཞུ་གི་ཡིན། ཚང་མས་གསན་གནང་། ལྷག་པར་དུ་གཞོན་སྐྱེས་ཚོ་གིས་ཡག་པོ་གསན་དགོས་རེད། རེད་བ། ད་དེ་ལ་འདུག་སེ་ཡིན། དང་པོ་ཉིད་ལ། ཕྱི་མའི་མི་རྟག་ཕྱི་མ་ཟེར་ཡ་དེ། སེམས་ཙམ་པ་ལ་ཨ་ནི་གཉིས། སེམས་ཙམ་པ་སྔ་མ། ཨ་ནི་གཅིག་གི་ལུང་གི་རྗེས་འབྲང་གི་སེམས་ཙམ་པ། ཕྱི་མ་རིགས་པའི་རྗེས་འབྲང་གི་སེམས་ཙམ་པ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་ཡ་དེ་རིགས་པའི་རྗེས་སུ་འགྲོ་གི་ཡོད་རེད། རྒྱུ་མཚན་གྱི་རྗེས་སུ་འབྲངས་ནས་འགྲོ་གི་ཡོད་རེད། རྒྱུ་མཚན་གྱི་རྗེས་སུ་འབྲངས་ནས་བསྒྲུབ་བྱ་ག་རེ་ཡིན་ན་ཡང་། གཅིག་གི། རྒྱུ་མཚན་རྗེས་སུ་འབྲངས་ནས་འགྲོ་གི་ཡོད་པ་ཡིན་དུས། རིགས་པའི་རྗེས་འབྲང་གི་སེམས་ཙམ་པ་གིས་མཚོན་པའི་ད་གང་ལྟར་རིགས་པའི་རྗེས་འབྲང་ཚང་མ་རེད། རིགས་པའི་རྗེས་འབྲང་ཚང་མས་ཀྱིས་སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་མ་ཟད་སེམས་ཅན་ཐམས་ཅད་སངས་རྒྱ་ངེས་རེད་གསུངས་རེད། ཚིག་གཉིས། སེམས་ཅན་ཐམས་ཅད་སངས་རྒྱས་རུང་ཡིན་པ་མ་ཟད་སེམས་ཅན་ཐམས་ཅད་སངས་རྒྱ་ངེས་རེད། རྒྱུ་མཚན་ག་རེ་ཟེར་ན། འོ་ད། ཕྱི་མའི་མི་རྟག་ཟེར་ནས་རྒྱུ་མཚན་གཅིག་ཐབས་ཡོད་ཟེར་ནས་རྒྱུ་མཚན་གཉིས། དེ་ཤེས་ཡོད་ཟེར་ནས་རྒྱུ་མཚན་གསུམ། དོན་གཉེར་སྲིད་ཕྱིར་ཟེར་ནས་རྒྱུ་མཚན་བཞི། ཨོ་དེ་རེད་གསུངས་རེད། ད་འདི་ལ། ཁ་སང་ངས་དབུ་མ་དགོངས་པ་རབ་གསལ་སྐབས་སུ་མདོར་ཙམ་ཞུས་པ་རེད། ད་རིང་ངས་ཏོག་ཙམ་གསལ་རུ་བཏང་ནས་ཞུས་ན། དང་པོ་འདི་ཡིན་པ་རེད། སངས་རྒྱས་ཡ་ཡོད་རེད་ཡོད་མ་རེད་ཟེར་གྱི་དྲི་བ་དེ་དང་གཅིག་སེམས་ཀྱི་ནང་ལ་ཨ་ནི་ལམ་རིམ་གྱི་རྟོགས་པ་སྐྱེ་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་དང་། སྙིང་པོ་ལེན་ཡ་ཡོད་རེད་ཡོད་མ་རེད་ཟེར་ཡ་དེ་ལ་གནད་འགག་ག་རེ་ཆགས་བསྡད་ཡོད་རེད་ལབ་ན། སངས་རྒྱས་མཁན་དེ་སུ་སངས་རྒྱས་དགོས་ཀྱི་ཡོད་རེད། རྟོགས་པ་སྐྱེ་ཡ་དེ་ག་པར་སྐྱེ་དགོས་ཀྱི་ཡོད་རེད། སེམས་འདུལ་ཡ་འདུལ་ལབ་ཡ་དེ་ག་རེ་འདུལ་དགོས་ཀྱི་ཡོད་རེད། བྱས་ན་ཚང་མ་སེམས་རེད་འདུག་བྱས་ན་སེམས་ཀྱི་སྟེང་ནས་སངས་རྒྱས་དགོས་རེད། སེམས་ཀྱི་སྟེང་ནས་ལམ་རིམ་གྱི་རྟོགས་པ་སྐྱེ་དགོས་རེད། སེམས་ཀྱི་ཐོག་ནས་འགྱུར་བ་ཕྱིན་ཅི་འདུལ་དགོས་རེད། སེམས་ཀྱི་ཐོག་ནས་ཨ་ནི་གཞི་ནས་སྙིང་པོ་ལེན་དགོས་རེད། དེ་འདྲ་ཡིན་ཙང་སྙིང་པོ་ལེན་ཡ་ཡོད་རེད་ཡོད་མ་རེད་ཟེར་གྱི་སྐད་ཆ་དེ་ང་ཚོའི་སེམས་དེ་ལ་ཐུག་བསྡད་ཡོད་རེད། རེད་བ། ད་སེམས་དེ་ལ་ཐུག་གི་ཡོད་རེད། དེ་མིན་པ་བྱས་ནས་ཅིག་སེམས་མེད་བསྡད་པའི་ཅིག་ང་རང་ཚོ་གི་ཤིང་སྡོང་ལ་སོགས་པ་ས་ཆུ་མེ་རླུང་ལ་སོགས་པ་རི་ར་བ་འདི་ཚོ་གྲས་དེ་གས་ཁོ་རང་ཚོ་ལ་ང་ཚོའི་ངོས་ནས་ང་ཁྱེད་རང་ཚོ་ལ་བརྩེ་བ་ཡོད་ད་སྙིང་པོ་ལོན་ཨ་ཟེར་ག་ཚོད་ལབ་ན་ཡང་སྙིང་པོ་ལེན་ཡོད་མ་རེད། མེད་དེ་དེ་དག་ལ་སེམས་མེད་པའི་ཕྱིར་རེད་བ། ད་ང་རང་ཚོ་ལ་ཡང་སེམས་ཅིག་ཡོད་པ་ཡིན་ཙང་སྙིང་པོ་ལེན་ལབ་པ་ཡིན་ན་ཡང་ཅིག་གཞི་རྟེན་ཅིག་ཡོད་རེད་ད། ད་དེ་ཟེར་དུས་ང་ཚོའི་སེམས་ཟེར་མཁན་ཅིག་ཡོད་པ་ཡིན་དུས་ད་སྙིང་པོ་ལེན་ཟེར་དུས་ཙམ་པ་ག་འདྲས་བྱེད་དགོས་ཀྱི་ཡོད་རེད་ཟེར་དུས་དང་པོ་ཉིད་ལ། སེམས་དེ་གལ་ཏེ་རྟག་པ་ཡིན་ན། ཨ་ནི་རྒྱུ་དང་རྐྱེན་གྱི་འགྱུར་བ་ཅིག་བཏང་ཡ་ཡོད་མ་རེད། རྒྱུ་དང་རྐྱེན་གྱི་འགྱུར་བ་བཏང་ཡ་ཡོད་མ་རེད། རྒྱུ་དང་རྐྱེན་གྱི་འགྱུར་བ་བཏང་ཡ་མེད་པ་ཡིན་ཙང་དགེ་བའི་བཤེས་གཉེན་འཕྲད་པ་ཡིན་ན་ཡང་འགྱུར་བ་བཏང་ཡ་ཡོད་མ་རེད། སེམས་རྟག་པ་ཡིན་ན། སེམས་འདི་རྟག་པ་ཡིན་པ་ཡིན་ན་གདམས་ངག་ག་ཚོད་ཅིག་ཨ་ནི་ཐོས་བསམ་བྱས་པ་ཡིན་ནའི་འགྱུར་བ་འགྲོ་ཡ་ཡོད་མ་རེད། བྱས་ཙང་སེམས་དེ་དང་པོ་རྟག་པ་རེད་མི་རྟག་པ་རེད་དབྱེ་བ་ཕྱེ་ཡོང་དུས་སེམས་དེ་མི་རྟག་པ་རེད། དེ་གཅིག་ཤེས། སེམས་དེ་མི་རྟག་པ་ཡིན་པ་ཡིན་ཙང་རྒྱུ་དང་རྐྱེན་གྱིས་འགྱུར་རུང་རེད། འགྱུར་བ་འགྲོ་ཡ་ཡོད་རེད་བྱས་ནས། ད་གནད་འགག་གཅིག་དེ་དེ་ཐུག་བསྡད་ཡོད་རེད་ད། ད་སེམས་ལ་འགྱུར་བ་འགྲོ་ཡ་ཡོད་རེད་ཟེར་དེ་ལ། ཨ་ནི་གཞི་ནས་འགྱུར་བ་འགྲོ་ཟེར་དེ་གཉིས་འདུག་བ། བཟང་པོའི་ཕྱོགས་ལ་འགྱུར་བ་འགྲོ་ཡ་གཅིག་ངན་པའི་ཕྱོགས་ལ་འགྱུར་བ་འགྲོ་ཡ་གཅིག་གཉིས་འདུག་བ། བྱས་ཙང་ད་གཉིས་ཡོད་པ་ཡིན་ཙང་ང་ཚོས་ད་ལྟ་སྙིང་པོ་ལེན་ཟེར་ཡ་དང་རྟོགས་པ་སྐྱེ་ལབ་ཡ་དེ། སེམས་དེ་བཟང་པོའི་ཕྱོགས་ལ་ཡ་འགྱུར་བ་ཕྱིན་པའི་ཐོག་ནས་རྟོགས་པ་སྐྱེ་དགོས་རེད་བ། དེ་འདྲ་ཡིན་ཙང་སེམས་དེ་བཟང་དུ་བཟང་དུ་འགྲོ་ཡ་ཡོད་རེད་ཡོད་མ་རེད་དྲི་བ་དེ་རེད། སེམས་མི་རྟག་པ་རེད་ཟེར་ཏེ་འགྲིག་གི་འདུག་སེམས་འགྱུར་བ་འགྲོ་གི་དེ་ད་ང་ཚོའི་བོད་དུ་ཁོ་རང་ཉམས་མྱོང་གི་གྲུབ་པ་རེད། ཞོགས་ཀས་ཡར་ལངས་པ་ནས་དགོང་དག་མ་ཉལ་བར་དུ་སེམས་ལ་ཅིག་ལྟོས་དང་། སེམས་དེ་ཨ་ལས་དང་པོ་ས་ཆ་གཅིག་ཁོ་རང་ལ་བསྡད་རོགས་བྱེད་མ། དམིགས་པ་གཅིག་ཁོ་རང་ལ་བསྡད་རོགས་བྱེད་དགོས་མ། སེམས་ལ་རྦད་དེ་ཁོ་རང་དམིགས་པ་འདྲ་མི་འདྲ་ཤར་ཡ། སེམས་དེ་རྦད་དེ་ཁོ་རང་གཡོ་ཆོག་ཆོག་སེམས་དེ་རྦད་གཅིག་ཏུ་མི་གནས་པ། སེམས་ལ་རྣམ་རྟོག་འདྲ་མིན་ཤར་བ། སེམས་ཁོ་རང་ངང་ལ་ཡ་ཚོར་བ་བདེ་སྡུག་འདྲ་མིན་མྱོང་བ། ང་ཚོའི་ཉམས་མྱོང་གིས་གྲུབ་ཀྱི་འདུག་བ། བཅོམ་ལྡན་འདས་ཀྱིས་ཡིན་ན་ཡང་། འཇིག་རྟེན་སེམས་ཀྱིས་ཁྲིད་པ་སྟེ་གསུངས་པ་ནང་བཞིན། འགྲོ་བ་སེམས་ཅན་ཚང་མ་སེམས་ཀྱིས་ཁྲིད་འགྲོ་གི་འདུག་བ། ད་ལྟ་ཁྱེད་རང་ཚོ་ང་རྩ་ནས་ཆོས་ཉན་ག་དེ། ངས་ཡང་ད་སྒོམ་ཁང་གི་ད་ལྟ་དེ་འཛིན་ཁང་འདི་ནང་ལ་ཁྱེད་རང་ཚོ་སླེབས་པ་དེ་ག་ནས་སླེབས་རེད། སོ་སོའི་སྡོད་སའི་གི་མཚམས་ཁང་ནང་ནས་དེ་སླེབས་ར། སུས་ཁྲིད་ཡོང་སོང་། སེམས་ཀྱིས་ཁྲིད་ཡོང་། དེ་འགྲོ་དགོས་ཡོད་ད། ད་རིང་གསུང་ཆོས་ཡོད་རེད། འགྲོ་དགོས་རེད་ཟེར་དེ་རེད་བ། ད་དེ་དཔེ་མཚོན་གཅིག་རེད། དེ་ནང་བཞིན་ཞོགས་ཀས་ནས་དགོང་དག་བར་དུ་ལུས་ངག་ཡིད་ཀྱི་བྱ་བ་གཅིག་བྱེད་བསྡད་ཡོད་རེད། དེ་སུས་བྱེད་བཅུག་གི་འདུག་ཟེར་དུས་སེམས་དེ་གིས། མི་ཚོ་ཡི་ཤར་ཕྱོགས་ནུབ་ཕྱོགས་ག་བ་ག་ས་ལ་འགྲོ་གི་འདུག་གནམ་གྲུ་འཕུར་ནས་འགྲོ་གི་འདུག་སུས་ཕར་ཁྲིད་འགྲོ་གི་རེད་འགྲོ་གི་ལ་སེམས་དེ་གིས། འོ་དེ་རེད། དེ་ཡིན་ཙང་འཇིག་རྟེན་སེམས་ཀྱིས་ཁྲིད་པ་སྟེ་ཟེར་བཅོམ་ལྡན་འདས་ཀྱིས། དེ་འདྲ་ཡིན་པ་ཡིན་ཙང་ང་རང་ཚོ་ཡིན་ན་ཡང་བཟང་པོའི་ཕྱོགས་ལ་ཡ་སོ་སོའི་ངོས་ནས་ཅིག་གི་སེམས་དེ་བཟང་པོའི་ཕྱོགས་ལ་ཡ་འགྲོ་གི་ཡིན་ན་ཡང་སེམས་དེ་བཟང་པོའི་ཕྱོགས་ལ་འགྲོ་ཐུབ་ཀྱི་རེད། འོ་ན་ག་འདྲས་ལབ་ཡོང་དུས་ཕྱོགས་གཅིག་ནས་ག་རེ་ཟ་འདི་ག་རེ་ཟ་འདི་མཉམ་མེད་བཀའ་བརྒྱུད་ཀྱི་བསྟན་པའི་བདག་པོ་དྭགས་པོ་ལྷ་རྗེ་གིས་རྐྱེན་ནི་དགེ་བའི་བཤེས་གཉེན་ཏེ་གསུངས་པ་ནང་བཞིན། ང་རང་ཚོའི་མི་ཚེའི་ནང་ལ་སོ་སོ་ལ་ལམ་སྟོན་བྱེད་མཁན་བཟང་པོའི་ཕྱོགས་ལ་ཡ་ཁྲིད་འགྲོ་མཁན་གྱི་མི་བཟང་པོ་དང་། ཆོས་གྲོགས་བཟང་པོ་དང་དགེ་བའི་བཤེས་གཉེན་ཨ་ནི་བླ་མ་དེ་འདྲ་འཕྲད་ཡ་ཡོད་རེད། དེ་ཚོ་འཕྲད་ཡོང་དུས་ནས་ཁོ་རང་ཚོའི་གི་དགོངས་པ་བཞེས་ཕྱོགས་དང་བཀའ་མོལ་གནང་སྟངས་དང་ཁོ་རང་ཚོའི་གི་ཉམས་ལེན་གྱི་ཐོག་ནས་སོ་སོ་ལ་ཡ་ཤུགས་རྐྱེན་ཐེབས་ནས་སོ་སོས་དེ་འདྲ་ནང་བཞིན་ཡག་པོ་བྱེད་དགོས་མེད་འགྲོ་ཟེར་ཡ་ཅིག་བསམ་བློ་འཁོར་ཡ་ཡོད་རེད། འདུག་བྱས་ནས་གཅིག་བྱས། ད་འདི་སྒང་ལ་ག་རེ་ཡོད་རེད། ག་ས། སེམས་མི་རྟག་པ་ཡིན་པ་བྱས། འདིའི་སྒང་ལ་རྐྱེན་དགེ་བའི་བཤེས་གཉེན་དེ་གཅིག་འཕྲད། ད་རྐྱེན་དགེ་བའི་བཤེས་གཉེན་དེ་འཕྲད་ཡོང་དུས་དགེ་བའི་བཤེས་གཉེན་དེ་གིས་རང་ལ། སོ་སོའི་ངོས་ནས་བཟང་པོ་གཅིག་ལ་འགྲོ་གི་ཡིན་ན་བཟང་པོ་གཅིག་ལ་འགྲོ་ཡག་གི་ཐབས་ལམ་ཆ་ཚང་སྟོན་ཡོང་གི་རེད། དེ་འདྲ་ཡིན་ཙང་སེམས་བཟང་པོའི་ཕྱོགས་ལ་འགྱུར་བ་བཏང་ཡག་གི་ཐབས་ཡོད་རེད་པས་ཟེར་ན་ཡོད་རེད། ཕྱི་མའི་མི་རྟག་ཐབས་ཡོད། རྐྱེན་བཟང་པོའི་ཕྱོགས་ལ་འགྱུར་བ་བཏང་ཡག་གི་ཐབས་ཡོད་རེད། གཅིག་བྱས། ད་བཟང་པོའི་ཕྱོགས་ལ་འགྱུར་བ་བཏང་ཡག་གི་ཐབས་ཡོད་རེད་ལབ་ཡ་དེ་ལ་ད་མང་པོ་བརྩིས་ན། འོ། སྐྱེས་བུ་ཆུང་ངུའི་གི་ལམ་ཐབས། སྐྱེས་བུ་འབྲིང་དང་ཐུན་མོང་བའི་ལམ་ཐབས། སྐྱེས་བུ་ཆེན་པོའི་ལམ་ཐབས། འདི་འདྲའི་གི་ཐབས་མང་པོ་ཡོད་རེད། ད་མདོར་བསྡུས་ན། ག་རེ་ཟེར་དགོས་རེད། ཅིག་གི། བསོད་ནམས་ཀྱི་ཚོགས་སུ་གྱུར་པའི་ཐབས་གཅིག་ཡེ་ཤེས་ཀྱི་ཚོགས་སུ་གྱུར་པའི་ཐབས་གཅིག་གང་ལྟར། ཨོཾ་མ་ཎི་པདྨེ་ལབ་པ་ནང་བཞིན་མ་ཎི་དང་པདྨེ་གིས་བསྟན་པ་ནང་བཞིན་གྱི་བསམ་བློ་འགྱུར་བ་བཏང་ཡག་གི་ཐབས་ཤེས་ཀྱི་ནང་ལོགས་ལ་ཨ་ནི་གཉིས་འདུག་ཤེས་རབ་ཀྱི་ཆར་མ་གཏོགས་པའི་ཐབས་ལམ་གཅིག་ཤེས་རབ་ཀྱི་ཆར་གཏོགས་པའི་ཐབས་ལམ། ད་ག་འདྲ་ཐབས་ལམ་བྱས། ད་ད་དུང་འདི་ཟབ་ཏུ་བཏང་ན། འདི་ཟབ་ཏུ་བཏང་ཡིན་ན། ད་ཟབ་ཏུ་བཏང་ན་འདི་རེད། ཐབས་གཙོ་བོ་དེ་ངས་འདི་མཐོང་གི་ཡོད་རེད་ད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་བྱས་ནས་ད་གིན་ཞུས་པ་ཡིན་ཙང་། སེམས་ཀྱི་སྒང་ལ་སངས་རྒྱས་རུང་གི་རིགས་ཅིག་འདུག་བ། དེ་འདྲས་ཀྱི་རིགས་དེ་ཨ་ནི་ཡར་གསལ་རུ་བཅུག་ཡག་གི་ཐབས་ལམ་ཡོད་རེད། ད་རིང་ངས་འདི་གནད་འགག་ལབ་ཡོད་ད། ཕྱི་མའི་མི་རྟག་ཐབས་ཡོད་ཞེས་པའི་ཐབས་དེ་ལ་འགྲེལ་བཤད་མང་པོ་ཡོད་རེད་དེ། གཙོ་བོ་དེ་སངས་རྒྱས་ཡག་གི་རིགས་ཀྱི་ནུས་པ་སད་པར་བྱེད་པའི་ཐབས་ཡོད། གཅིག་བྱས། རྒྱུ་མཚན་གཉིས་པ་དེ་ག་རེ་རེད་ལབ་ན་ཐབས་ཡོད། རྒྱུ་མཚན་གཉིས་པ་དེ་ཐབས་ཡོད་ཟེར། རྒྱུ་མཚན་གཉིས་པ་དེ་དྲི་མ་གློ་བུར་བ་ཉིད་དང་གསུངས་པ་ཡིན་དུས། སེམས་ཀྱི་སྟེང་གི་ཆགས་སྡང་རྨོངས་གསུམ་གྱི་ཨ་ནི་དྲི་མ། གློ་བུར་དུ་ཡོང་བསྡད་པའི་དྲི་མ་དེ། རེད་བ། དག་པར་བྱེད་པའི་ཐབས་ཡང་ཡོད། ད་གནད་འགག་ཞིག་མི་འདུག་པས་ད། སེམས་ཀྱི་རང་བཞིན་ཨ་ནི་འོད་གསལ་བ། རིགས་ཀྱི་སངས་རྒྱས་ཀྱི་རིགས་ཀྱི་ནུས་པ་སད་པར་བྱེད་པའི་ཐབས་ཡང་ཡོད། སེམས་ཀྱི་སྟེང་དུ་གློ་བུར་དུ་འོང་བའི་ ཆགས་སྡང་རྨོངས་གསུམ་གྱི་དྲི་མ་དེ་དག་པར་བྱེད་པའི་ཐབས་ཡང་ཡོད། ད་དེ་རེད། ད་དེ་གཉིས་དེ་ཞེ་པོ་རེད་དེ་ད། ད་རིགས་ཡང་སད་པར་བྱེད་པའི་ཐབས་དེའི་ནང་ལོགས་ལ། ཨ་ནི་ད་གིན་ཞུས་པའི་དགེ་བའི་བཤེས་གཉེན་དེ་གིས་སྤྱོད་འཇུག་གི་ཆོས་དང་། ཨ་ནི་ལམ་རིམ་སྐྱེས་བུ་གསུམ་གྱི་ལམ་རིམ་གྱི་ཆོས་དང་། བློ་སྦྱོང་གི་ཉམས་ལེན་དང་། མདོ་སྔགས་ཀྱི་ཟབ་པ་དང་རྒྱ་ཆེ་བའི་ཆོས་དེ་ཚོ་བསྟན་ཡོང་དུས་རིགས་དེ་ཡང་སད་འགྲོ་གི་རེད། རེད་སོང་། རྐྱེན་ནི་དགེ་བའི་བཤེས་གཉེན་གཅིག་རིགས་སད་པའི་ཐབས་ལ་གདམས་ངག་ད་ག་རེ་རེད། དྲི་མ་གློ་བུར་བ་དེ། ཨ་ནི་མེད་པ་བཟོ་ཡ་གི་ཐབས་དེ་ལ་ག་རེ་ཡོང་གི་རེད་ལབ་ན། ད་དྲི་མ་གློ་བུར་བ་དེ་ལ་གྲངས་ཀ་བརྒྱབ་ན་རྒྱག་ཚོད་ཡོད་མ་རེད་པ། ཡིན་ན་ཡང་ཚུར་མདོར་བསྡུས་པ་ཡིན་ན་རང་གཅེས་འཛིན་དང་བདག་འཛིན་ཟེར་མཁན་དེ་གཉིས་ལ་ཐུག་གི་འདུག་བ། རེད་བ། དེ་ཡིན་དུས་རང་གཅེས་འཛིན་མེད་པ་བཟོ་ཡ་གི་ཐབས་དེ་ལ་གཞན་གཅེས་འཛིན། ཨ་ནི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཀྱི་ཆོས། གདམས་ངག་བདག་འཛིན་དེ་གློ་བུར་གྱི་དྲི་མ་བདག་འཛིན་དེ་མེད་པ་བཟོ་ཡ་གི་ཆེད་དུ། བདག་མེད་པའི་ལྟ་གྲུབ་དང་འབྲེལ་བའི་བདག་མེད་པའི་ཤེས་རབ་དང་འབྲེལ་བའི་ཆོས། དེ་ཡང་པའི་མཐར་ཐུག་ཡོང་དུས། ཨ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པ་རྡུལ་ཙམ་ཡང་མེད་པ་དེ་འདྲ་གི་ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་ཆོས། དེ་འདྲའི་གཉིས་དེ། ཐབས་དང་ཤེས་རབ་ཀྱི་ལམ་འདི་འདྲའི་གི་གནད་འགག་གཉིས་དེ་གའི་དྲི་མ་གློ་བུར་བ་ཟེར་ཡ་འདི་སེལ་འགྲོ་གི་འདུག་བ། མེད་པ་བཟོ་ཡ་གི་ཨ་ནི་དེ་ཡོང་གི་འདུག་བ། ད་དེ་ཡོང་གི་ཡོད་པ་དེ་ཐོས་བསམ་ཙམ་མ་ཡིན་པས། མེད་པ་བཟོ། ང་རང་ཚོ་འདི་རེད་བ། ན་ཚ་དེ་མེད་པ་བཟོ། ན་ཚ་དེ་མེད་པ་བཟོ་ཡ་ཡོད་པ་དེ་ག་འདྲ་ཧ་གོ་རེད། ན་ཚ་དེ་ལ་སྨན་འདི་རེད་ཟེར་ནས་ཨེམ་ཆི་གིས་སྤྲད་པ་འདི་གི་གཅིག་པོ་དང་། སྨན་ལ་སློབ་སྦྱོང་བྱས་ནས་འདི་ན་ཚ་འདི་ན་དུས་ཟ་ཡ་སྨན་ཡིན་པ་ཧ་གོ་སོང་ལབ་ནས་ཕན་གི་མི་འདུག་ད་ང་ན་ཚ་འདི་ན་སོང་། སྨན་འདི་གིས་ཕན་གི་རེད་ཟེར་ད་ངས་ཚོད་ལྟ་བྱས་ཟེར་ནས་སྨན་འདི་ཟ་གི་ཟ་གི་འགྲོ་ན། ཨ་ནི་ཕན་ན་ཕན་གི་ཡོད་པ། ཕན་གི་ན་ཕན་གི་མེད་ན་ཕན་གི་མེད་པ་འདི་འདུག་བ། དེ་ནང་བཞིན་རང་གཅེས་འཛིན་དེ་འདྲའི་ཡག་ཆུ་ཁོལ་བ་ནང་བཞིན་སེམས་ཀྱི་ནང་ལ་གློ་བུར་དུ་ཁོལ་ཡོང་དུས། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས། བྱམས་པ་དང་སྙིང་རྗེ་དེ་ཚོ་ཅིག་སྒོམ་དང་། རྩ་མེད་མ་བཟོས་ན་ཡང་ཆུང་དུ་འགྲོ་གི་འདུག་མི་འདུག་ལྟོས་དང་། ལམ་སང་རག་འགྲོ་གི་རེད། རེད་བ། ཆུང་དུ་འགྲོ་གི་ཡོད་པ་དཔེར་ན་ང་འདྲ་བོ་ཆ་བཞག་ཡིན་ན་སྐྱག་རྫུན་རྒྱུན་མེད་ལུས་ལ་གྲྭ་ཆས་གོན་ཡོད་རེད་བ། ཆོས་སྐྱག་རྫུན་བཤད་ནས་ཕན་ཐོགས་ཡོད་མ། ཉམས་མྱོང་གིས་གྲུབ་པ་རེད། སྔ་མ་ལོ་17 18་གོང་ལ་ཉམས་ལེན་མ་བྱས་པའི་སྐབས་ལ་རང་གཅེས་འཛིན་ག་འདྲས་ཡོད། ད་ལྟ་ལོ་36་གཞུག་གུ་ལ་རང་གཅེས་འཛིན་ག་འདྲས་ཅིག་ཆགས་འདུག་ལྟོས་དང་ཧ་གོ་གི་རེད། ང་སྔ་མ་ནང་བཞིན་རང་གཅེས་འཛིན་ཡོད་ན། ངས་ཁྱེད་རང་ཚོ་གིས་མཚོན་པའི་སེམས་ཅན་གྱི་ཆེད་དུ་ད་ཆོས་སྟོབས་ན་འདི་བཤད་བསྡད་དེ་ད་ངས་ཤེས་དགོས་རེད་མ། ཁར་ཆེན་ཞོར་ང་རང་དཀའ་ལས་ཁག་རུ་རེད་བསམ་གི་རེད་བ། ང་རང་གིས་བྱེད་དགོས་ཡ་མང་པོ་ཡོད་བསམ་གི་རེད་བ། འདི་མོ་གོ་རང་གཅེས་འཛིན་ཤུགས་ཆེན་པོ་ཡོད་པ་ཡིན། ཤུགས་ཆེན་པོ་ཡོད་པ་འདི་འདྲ་ཡིན་པ་ཡིན་ན་ཐེག་པ་ཆེན་པོའི་ཆོས་ལ་ཞེ་དྲག་ཡ་བྱེད་ཀྱི་མ་རེད། ཐེག་དམན་གྱི་ཆོས་ལ་དོ་སྣང་སྤྲད་ཀྱི་རེད། ང་རང་ཐར་པ་ཐར་མ་གཏོགས་འགྲིག་མི་འདུག་ཟེར་གི་རེད། གཞན་གྱི་ཆེད་དུ་ག་རེ་བྱས་འདི་བྱེད་དགོས་བསམ་གི་རེད་བ། བྱས་ཙང་དེ་ཡིན་དུས་ལམ་སང་ར་འཕྲོད་ད་འདི་ངེད་ཀྱིས་ཞུས་པ་དེ་ཁྱེད་ཚོས་ཡང་ཉམས་མྱོང་ཅིག་བསགས་དང་ཧ་ཅིག་གོ་གི་རེད། ད་དེའི་སྒང་ལ། མི་ཤེས་པའི་རྨོངས་པ་མེད་པ་བཟོ་ཡ་ལ། ཐོས་བྱུང་གི་ཤེས་རབ་ཡར་རྒྱས་འགྲོ་བ་དང་བསམ་བྱུང་གི་ཤེས་རབ་ཡར་རྒྱས་འགྲོ་བ། སྒོམ་བྱུང་གི་ཤེས་རབ་ཡར་རྒྱས་འགྲོ་བ་དེ་གིས་རྨོངས་པའི་མུན་པ་སེལ་བ་དེ་ཡང་ལོ་36་གི་ཉམས་མྱོང་ཡོད་རེད། དེ་གསལ་པོ་རེད། ད་བདག་མེད་དེ་ལ་སླེབས་ཡོང་དུས་ད་བདག་འཛིན་དེ། བདག་འཛིན་དེ་མེད་པ་བཟོ་ཡ་ཡོད་མེད་དེ་ལ་བདག་མེད་རྟོགས་པའི་ཤེས་རབ་སྐྱེས་ནས་མེད་པ་བཟོ་དགོས་རེད། ཡིན་ན་ཡང་བདག་མེད་རྟོགས་པའི་ཤེས་རབ་མཚན་ལྡན་ཅིག་མ་སྐྱེས་ན་ཡང་། ཐོས་བྱུང་གི་ཤེས་རབ་དང་ཡིད་དཔྱོད་ཀྱི་གོ་བ་ཅིག་རྙེད། ཨ་ནི་བདག་འཛིན་མངོན་དུ་གྱུར་ཡོང་དུས་ཚོད་ལྟ་རེ་བྱས་ནས་ཏོག་ཙམ་བདག་མེད་བསྒོམས་ན་ཕན་གྱི་འདུག་པས་ཟེར་ན་དེ་ཡང་གསལ་པོ་རེད་བ། སོ་སོའི་ངོས་ནས་རྐང་བཙུགས་ནས་དགག་བྱ་ངོས་འཛིན་པའི་བློ་ལབ་པ་ནང་བཞིན་དགག་བྱ་འཛིན་པའི་བློ་ཅིག་སྐྱེ་རུ་བཅུག་སོ་སོའི་ཆོས་ལ་ཡང་ག་འདྲས་ཅིག་སྣང་ན་ཡང་རང་ངོས་ནས་གྲུབ་པ་སྣང་གི་འདུག་སྣང་བ་ནང་བཞིན་ཡིན་ལབ་བཞག་ན་འགྲིག་གི་རེད་བ། ཡིན་སེམས་འཛིན། ད་འཛིན་པའི་གཞུག་གུ་དེ་ལ་ཨ་ནི་བློ་ཟུར་ཅིག་གནས་ནས་བརྟག་དཔྱད་ཅིག་བྱེད་ཀྱི་ཡིན་ད། ད་བརྟག་དཔྱད་བྱེད་དུས་ཙམ་པ་ག་འདྲས་འདུག་འདི་བདག་མེད་ད་ཨ་ཡིན་ན་བདག་མེད་ཡིན་ན་ཟེར། ཨ་ནི་པའི་ཀླུ་སྒྲུབ་ཡབ་སྲས་ཀྱི་རིགས་པ་དེ་བཏང་གི་བཏང་གི་བཏང་གི་ཅིག་བྱེད་ཡོང་དུས། ཨོ་བདག་མེད་ཡིན་ཟེར་ནས་ལབ་ཡ་དེ་ད་བཞག་ཐུབ་ཀྱི་མི་འདུག་ད། བདག་མེད་རེད་ཟེར་ནས་ཚད་མས་ཡང་རྟོགས་ཀྱི་མི་འདུག་ཡིན་ནའི་བདག་ཏུ་གྲུབ་པ་རེད་ཟེར་ཡ་ཅིག་ཨ་ནི་འཐད་འཛིན་གྱི་ཐོག་ནས་བཞག་ཡ་ན་རིགས་པས་གནོད་ཡོང་གི་འདུག་ཕལ་ཆེར་བདག་མེད་ད་ཏན་ཏན་ཡིན་ས་རེད་ཟེར་ཡ་ཅིག་སྒང་ལ་སླེབས་ཡ་ཅིག་དང་། སྒོམ་ར་ཅིག་ཏོག་ཙམ་ཏོག་ཙམ་རྒྱག་ན་ཡང་ཅིག་སྟོང་པ་ཏོག་ཙམ་ཏོག་ཙམ་ཤར་ཡ་ཡོང་གི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ བདག་མེད་རྟོགས་པའི་ཤེས་རབ་འདུག་ཅེས། བདག་མེད་ལ་ཡ། དོན་འགྱུར་གྱི་ཐེ་ཚོམ་འདྲ་བོ་དང་། བདག་མེད་ཀྱི་གོ་བ་རྣམ་དག་འདྲ་བོ་ཅིག་དང་། བདག་མེད་རྦད་དེ་ཚད་མས་མ་རྟོགས་ན་ཡང་གང་ལ་གང་འཚམ་གྱི་ངེས་པ་སྐྱེ་བའི་བློ་དེ་གཅིག་སྒོམ་ཡོང་དུས། ད་གིན་བདག་ཏུ་འཛིན་པའི་བློ་དེ་ཆུང་རུ་འགྲོ་གི་ཡོད་པ་དེ་ཧ་གོ་གི་འདུག་བ། བྱས་ཙང་དེ་ཡིན་པ་ཡིན་ཙང་། དེ་ཚོ་ཉམས་ཞིབ་བྱས། ད་དོན་དག་མདོ་དོན་འདི་ཡིན་ད། སེམས་ཀྱི་སྟེང་གི་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རིགས་ཡ་སད་པར་བྱེད་པའི་ཨ་ནི་ཐབས་ཡོད། དྲི་མ་གློ་བུར་བ་གི་རིགས་དེ་ཚོ་མེད་པ་བཟོ་ཡག་གི་ཐབས་ཡོད་ཟེར་ཡ་འདི། བསམ་བློ་ཞིག་བཏང་ཚར་ན་ད་དངོས་གནས་དྲང་གནས་རེ་བ་གཏད་ས་མི་འདུག་བས། འདུག་བ། ད་དེ་ནི་འདིའི་གཞུག་གུ་དེ་ལ་ཨང་ཀི་གསུམ་པ་དེ་ལ། ཐབས་དེ་འདྲ་ཅིག་ཡོད་པ་ཡིན་ན། ཐབས་དེ་སུ་ལ་ཡོད་རེད། ཐབས་དེ་སྟོན་མཁན་ཡོད་རེད་པས་ལབ་ན། འོ། ཕྱི་མའི་མི་རྟག་ཐབས་ཡོད་དེ་ཤེས་ཡོད་ཟེར་བ། ཐབས་དེ་ཤེས་མཁན་ཡོད། ད་ང་རང་ཚོ་གནའ་སྔ་མོ་སངས་རྒྱས་བཅོམ་ལྡན་འདས་སྐབས་སུ་ཡིན་དང་ཡིན་ཏེ། ད་ལྟ་རྒྱལ་དབང་སྐུ་ཕྲེང་14་པ་ཆེན་པོ་དུས་རབས་21། ད་ལྟ་ཨ་ནི་བས་སྤྱི་ལོ་2020་ལ་སླེབས་པའི་དུས་ཚོད་ལ་ཡང་། ཐབས་སྟོན་མཁན་ཤེས་མཁན་སྐྱབས་མགོན་ཡིད་བཞིན་ནོར་བུ་འདུག་བ། བླ་མ་སྤྱན་རས་གཟིགས། དེ་ནང་བཞིན་གྱི་རྙིང་མ་བཀའ་བརྒྱུད་ས་སྐྱ་དགེ་ལུགས་དང་བཅས་པའི་ནང་ལ་མཁས་གྲུབ་གཉིས་ལྡན་གྱི་བླ་མ་འདུག་བ། རེད་བ། དེ་ནང་བཞིན་བཤད་གྲྭ་ཁག་གི་ནང་ལ་ལོ་མང་པོ་ཐོས་བསམ་རྣལ་མ་བྱས་ནས་སངས་རྒྱས་ཀྱི་ཆོས་འགྲེལ་བཤད་ཡག་པོ་རྒྱག་ཐུབ་མཁན་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། དགེ་བཤེས་དང་མཁན་པོ་ལ་སོགས་པ་འདུག་བ། རེད་བ། དངོས་གནས་དྲང་གནས་ཀྱི་དཔེ་ཆ་ཡག་པོ་ཡོད་བསྡད་མཁན་འདུག་བ། བྱས་ཙང་ཀ་དེ་ཤེས་ཡོད་ཟེར་དེ་བདེན་པ་རེད་འདུག་ད་དེ་ནས་ཨང་ཀི་གསུམ་ཕྱིན་ཚར། རྒྱུ་མཚན་གསུམ་ཕྱིན་ཚར་རེད། ད་རྒྱུ་མཚན་བཞི་པ་དེ་ལ་སྟོན་དང་ཟེར་རེད་ད། ད་ཅིག་གི་ཐབས་ཤེས་མཁན་ཡོད་པ་མ་ཟད། ཐབས་ཤེས་མཁན་གྱི་གང་ཟག་བླ་མ་སྤྱན་རས་གཟིགས་ལྟ་བུ་ཡིན་ན། དགུང་ལོ་13་ནས་ད་ལྟ་དགུང་ལོ་ཨ་ནི་བས་ད་ཅིག་གི་80་གྱ་གྲངས་ལ་ཡར་ཕེབས་ཟིན་པ། འདི་འདྲ་ཅིག་གི་བར་དུ་ཐབས་དེ་སྟོན་སྟོན་པ་རེད་བ། མདོ་སྔགས་ཀྱི་ཆོས་ཟབ་ལ་རྒྱ་ཆེ་བ་ག་ཚོད་གསུངས་ཡོད་རེད་བ། དེ་ཡང་གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་ཟེར་ནས་བདག་ཅག་གི་སྟོན་པ་རང་གི་ཡིན་ན་ཡང་བཀའ་འགྱུར་གསུངས་ཡོད་རེད། རྒྱ་གར་དང་བོད་ཀྱི་མཁས་པ་རྣམས་ཀྱིས་བསྟན་འགྱུར་དང་བསྟན་བཅོས་གསུངས་ཡོད་རེད། ད་ལྟ་འཚོ་ཞིང་བཞུགས་པའི་བླ་མ་སྤྱན་རས་གཟིགས་ཀྱིས་དབུས་པའི་རང་རང་སོ་སོ་ལ་དགེ་བའི་བཤེས་གཉེན་ག་ཚོད་ཡོད་རེད། དགེ་བའི་བཤེས་གཉེན་ཡོད་མཁན་ཡིན་ན། གལ་ཏེ་དགེ་བའི་བཤེས་གཉེན་མེད་ན་ཡང་ཐབས་འདི་བཏོན་ནས་སོ་སོའི་བླ་མ་མ་བསྟེན་ན་ཡང་ནང་ཆོས་ངོ་སྤྲོད་བྱེད་མཁན་དེང་སང་མང་པོ་འདུག་བ། ཡུ་ཊུབ་ཀྱི་ཁ་བསྔོགས་ན་ཡང་འགྲེལ་བཤད་རྒྱག་མཁན་མང་པོ་འདུག་ད་འདི་ན་རྒྱབ་ཤེས་མཁན་མ་ཤེས་མཁན་དུ་སྣ་ཚོགས་ཡོང་སྲིད་པ་རེད་དེ། ཡིན་ན་ཡང་སྟོན་མཁན་འདུག་བ། གང་ལྟར། ཐབས་ཤེས་མ་ནོར་བ་སྟོན་མཁན་ད་འདུག་ཟེར་བ་ཡིན་ན། ཐབས་ལམ་མ་ནོར་བ་སྟོན་མཁན་ད་ལྟ་གང་འཚམ་ཅིག་འདུག་བ། ད་དེའི་སྒང་ལ་གལ་ཆེ་ཤོས་གཅིག་དེ། དཔེར་ན་ད་ལྟ་ཆོས་གསན་མཁན་ཅིག་ཡིན་པ་ཡིན་ན། ང་རང་འདྲ་པོ་ཅིག་ཡིན་པ་ཡིན་ན། མཐའ་གཅིག་ཏུ་སེམས་ཅན་གཅིག་ག་ས་ངའི་ནམ་རྒྱུན་སྨོན་ལམ་འདི། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་གྱུར་ཀྱང་། སྙིང་རྗེ་མོས་གུས་བྱང་ཆུབ་མཆོག་བརྩོན་པའི། བརྩོན་འགྲུས་ཕར་ཕྱིན་རྫོགས་པར་བྱིན་གྱིས་རློབས་གསུངས་པ་ནང་བཞིན། སེམས་ཅན་གཅིག་ལ་ཕན་ན་ཡང་འགྲིག་གི་རེད་བྱས་ནས། བསམ་བློ་དང་སྙིང་སྟོབས་དེ་འཁྱེར་ནས་ཆོས་ཅིག་བཤད་པ་མ་ཟད། ཆོས་དེ་ཡང་མདོ་རྒྱུད་ཀྱི་ཁུངས་དང་བཅས་པ། བླ་མའི་མན་ངག་དང་ལྡན་པ། རང་གིས་ཀྱང་ལོ་20་30་ཨ་ནི་སློབ་ཁྲིད་བྱས་པའི་ཉམས་མྱོང་གི་ཐོག་ནས་ཅི་ཐུབ་ཞུ་གི་ཡོད་རེད། ཨོ། ཅི་ཐུབ་ཞུ་གི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། བརྩེ་བའི་ཐོག་ནས། ཁྱེད་རང་ཚོ་ཆོས། ངས་མར་ཆོས་བཤད་དུས་ངེད་ཀྱིས་ཁྱེད་རང་ཚོ་བརྩེ་བ་བྱེད་ཀྱི་ཡོད་པ་དེ་ར་འཕྲོད་ཀྱི་འདུག་མི་འདུག་རེད་བ། བྱས་ཙང་ཀ་བྱམས་བརྩེ་གི་ཀུན་ནས་བསླངས་ཏེ། ཕན་སེམས་འབའ་ཞིག་གི་ཀུན་ནས་བསླངས་ཏེ། བསྟན་པ་རྒྱས་པ་འགྲོ་བ་བདེ་བའི་ཕན་སེམས་ཀྱི་ཐོག་ནས་ཐབས་སྟོན་མཁན་ཅིག་ཡང་འདུག་བ་ད། དེ་འདྲ་ཡིན་པ་ཡིན་དུས་སྟོན་དང་བྱས། ད་དེའི་གཞུག་གུ་དེ་ལ་དོན་གཉེར་སྲིད་ཕྱིར་ཟེར་ཡ་དེ། ད་དེ་དངོས་གནས་རེད། བླ་མའི་གི་བླ་མ་ཡིན་ན་ཡང་འདྲ། གང་ལྟར་ཆོས་སྨྲ་བ་པོ་དེ་གིས་ཕ་རོལ་པོ་ལ་བརྩེ་བ་རང་གི་ཐོག་ནས་ཆོས་ཅིག་བཤད། ཨ་ནི་བསླབ་བྱ་ཅིག་བརྒྱབ་ནས་ད་ཆོས་བྱེད་ཨ། ཡག་པོ་བྱེད་ཨ་ཟེར་ན། ཕ་རོལ་པོ་གི་ཡིན་ན་ཡང་ཁོང་གིས་ང་ལ་བརྩེ་བ་གནང་གི་འདུག་བརྩེ་བའི་ཐོག་ནས་ལམ་སྟོན་འདི་འདྲ་ཅིག་གནང་གི་འདུག་དེ་ངས་ཤེས་ཀྱི། ད་ང་རང་རིག་པ་ཡོད་ན་འདྲ་མེད་ན་འདྲ། ཨ་ལས་བརྩེ་བའི་ཐོག་ནས་ལམ་སྟོན་འདི་འདྲ་གནང་བ་ཁོ་རང་ཡག་པོ་རེད། ངས་གང་ཐུབ་ཅིག་བྱེད་དགོས་བསམ་ནས། དོན་གཉེར་འདྲ་པོ་བྱེད་ཡ་འདི་ཡང་ཡོང་གི་རེད་བ། ལྷག་པར་དུ་རྣམ་དཔྱོད་ཡོད་མཁན་ཅིག་དང་སེམས་ཤུགས་ཡོད་མཁན་ཅིག་བརྩོན་འགྲུས་ཡོད་མཁན་ཅིག་ན་བྱས་ཐག་ཆོད་བྱེད་ཀྱི་རེད་བ། རེད་བ། དེ་འདྲ་ཡིན་པ་ཡིན་དུས་སྟོན་དང་དོན་གཉེར་སྲིད་ཕྱིར་ཟེར་དེ་རེད། ལོ་རྒྱུས་ཐོག་ནས་བལྟས་ན་ཡང་བདག་ཅག་གི་སྟོན་པ་ནས་ དྲིན་ཅན་རྩ་བའི་བླ་མའི་བར་དུ་ཚང་མ་འདི་འདྲ་རེད་འདུག་བ། བླ་མས་མར་ཐབས་སྟོན་སློབ་མ་གིས་དོན་གཉེར་བྱས་ཁོ་གཉིས་འདུག་ཟེར་ནས་འགྲོ་དགོས་འདུག་བ། ང་ཁ་སང་དེ་བ་བསམ་བློ་འདི་འདྲས་འཁོར་བསྡད་ཡོད་རེད་ད། བདག་ཅག་གི་སྟོན་པ་ཟེར་དེ་ད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་བྱས། ད་བཅོམ་ལྡན་འདས་ཀྱིས་དེ་ནི་བརྩེ་བའི་ཐོག་ནས་ཆོས་གསུང་གི་རེད་བ། ད་ཕ་གི་བརྩེ་བའི་སྒོ་ནས་ཆོས་གསུངས་ནས་སློབ་མ་འདི་གས་དེ་དོན་གཉེར་ཅིག་སྐྱེས་ནས་ཡ་གི་བདག་ཅག་གི་སྟོན་པས་ཆོས་གསུངས་པ་དེ་མཉམ་དུ་མཐུད་ཀ་རྒྱག་དགོས་རེད་བ། དེ་མཐུད་ཀ་རྒྱག་མཁན་དེ་རྗེ་བཙུན་སྒྲོལ་མ་རེད་འདུག་བ། འཕྲིན་ལས་དེ་རྗེ་བཙུན་སྒྲོལ་མ། བྱས་ཙང་རྗེ་བཙུན་སྒྲོལ་མ་དེ་ག་རེ་རེད་འདུག་ལབ་ན་བདག་ཅག་གི་སྟོན་པའི་གི་ལྕགས་ཀྱུ་རེད་ཤག་བདག་ཅག་གི་སྟོན་པའི་གི་རྗེ་བཙུན་སྒྲོལ་མ་ལྕགས་ཀྱུ་དེ་མར་ཅིག་གཡུགས་ནས་དེ་ནས་སེམས་ཅན་རེ་རེ་ཡར་ཁོལ་ནས་ཡར་འགྲོ་བཞག་གི་འདུག་བ། འོ་ད་དེ་རེད། སྐྱབས་སུ་མཆི། མ་རྒྱལ་ཡུམ་སྒྲོལ་མ། འོ་ད་དེ་འདྲ་ཡིན་པ་ཡིན་དུས། ངས་ཡང་ད་ག་རེ་ཞུ་གི་ཡོད་ཟེར་ཡིན་ན། ཨོ། ག་རེ་ཟ་དེ། ཐབས་དང་། ག་ས། འཆི་མེད་མི་རྟག་ཐབས་ཡོད། དེས་ཤེས་ཡོད། སྟོན་དང་། ཅི་ག་སོ། སློབ་མའི་ངོས་ནས་ཡང་དོན་གཉེར་ཏན་ཏན་བྱེད་ཀྱི་རེད། ཡིན་ན་ཡང་ད་རིང་གསལ་པོ་ཅིག་ཞུ་འདོད་དེ་ག་རེ་འདུག་ལབ་པ་ཡིན་ན། ང་ལ་ཡང་སྐད་ཆ་ཟེར་མཁན་དེ་དྲང་པོ་ཞུ་རོགས། ང་ལ་སེམས་ཁྲལ་གཅིག་འདུག་ཨ་ཡང་། མ་གཞི་དེ་རེད་ཤག་ཕ་མ་ཟེར་མཁན་དེ་སྤུ་གུ་ལ་བརྩེ་བ་ཡོད་པ་ཡིན་དུས། སྤུ་གུ་གིས་བྱེད་རོགས་མ་བྱས་ན་ཕ་མ་སེམས་ཁྲལ་ཡོང་ངེས་འདུག་བ་རང་བཞིན་གྱིས། དེ་ནང་བཞིན་དགེ་རྒན་ད་ག་རང་རེད་ཤག་བླ་མ་ཟེར་མཁན་དེ་བརྩེ་བ་མེད་ན་ཁོ་ཞེ་དྲག་བྱས་མ་བྱས་ན་མེད་ཤག་ལབ་ཡ་ཅིག་རེད་བ། བརྩེ་བ་ཡོད་མཁན་གྱི་བླ་མ་དེ་ཚོ་ལ་སེམས་ཁྲལ་ཏོག་ཙམ་འདུག་ད། བྱས་ཙང་ཀ་ད་སེམས་ཁྲལ་དེ་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། དོན་གཉེར་དེ་སྐྱེ་རོགས་བྱེད་ཨ་ཡོང་བསམ་པའི་སེམས་ཁྲལ་ཅིག་དོན་གཉེར་དེ་སྐྱེས་ན་ཡང་ཉི་མ་གཅིག་གཉིས་ཅིག་སྐྱེ་ཡ་བཞག་མི་ཡོང་ངས་བསམ་པ། བདུན་ཕྲག་ཁ་ཤས་ཅིག་བྱས་ན་འདྲ་བཞག་ཟླ་བ་ཁ་ཤས་ཅིག་ལོ་ཅིག་བཞག་མི་ཡོང་དེ་འདྲའི་དོགས་པ་ཏོག་ཙམ་འདུག་བ། ད་དེ་ཡིན་པ་ཡིན་ན་ཕངས་པོ་རེད་བ། བྱས་ཙང་ད་ང་ག་རེ་ཞུ་འདོད་ལབ་ན་གཞུག་གུ་མ་འོངས་པ་ཐོན་གྱི་རེད། གལ་ཏེ་ཁྱེད་རང་ཚོའི་གི་ངོས་ནས་ད་ངའི་ངོས་ནས་གྲ་སྒྲིག་ཨང་གསར་ཡོད་རེད། བླ་མའི་ངོས་ནས། ཁྱེད་རང་ཚོའི་ངོས་ནས་དོན་གཉེར་མུ་མཐུད་ནས་སྐྱེ་ཐུབ་ཡ་ཅིག་ག་ད་དོན་གཉེར་སྐྱེ་ཐུབ་པ་ཅིག་དང་མུ་མཐུད་ནས་སྐྱེ་འདོད་ཡོད་ན། དལ་འབྱོར་དང་འཆི་བ་མི་རྟག་པ་དེ་མང་བསམ་བློ་བཏང་ད། དལ་འབྱོར་དང་འཆི་བ་མི་རྟག་པ་དེ་མང་བསམ་བློ་བཏང་ད། དོན་གཉེར་མ་སྐྱེ་རང་སྐྱེ་རེད། ཆོས་ལ་དོན་གཉེར་མ་བྱེད་རང་བྱེད་རེད། བྱས་ཙང་འདི་དགོངས་པ་ཡིན་གཅིག་མིན་གཅིག་བཞེས་རོགས་གྱིས། དེ་བྱས། སྟོན་དང་དོན་གཉེར་སྲིད་ཕྱིར། ད་དེ་རྒྱུ་མཚན་ག་ཚོད་འགྲོ་སོང་ལྔ། དེ་འདྲའི་གི་རྒྱུ་མཚན་ལྔ་པོ་དེ་གི་ཐོག་ནས་ཨ་ནི་གཞི་ནས་སྡོམ་རྒྱག་ཡོང་དུས། དལ་བའི་རྟེན་ལ་སྙིང་པོ་ལེན་པའི་ཆེད་དུ་བསྐུལ་བ་ནང་བཞིན། དེ་ག་ས། མི་ལུས་ཀྱི་རྟེན་མི་ཡི་ལུས་སམ། དལ་བའི་རྟེན་དེ་ལ་སྙིང་པོ་ལེན་དགོས་རེད་ཟེར་ནས་བསྐུལ་བ་ནང་བཞིན། སོ་སོའི་ངོས་ནས་ཡིན་ན་ཡང་སྙིང་པོ་ལེན་ཡག་གི་འབད་བརྩོན་བསྟེན་ན་སྙིང་པོ་ངེས་པར་དུ་ལེན་ཐུབ་ཀྱི་རེད་ཟེར་ད་ཐག་བཅད་འོང་ད། རེད་སོང་བ། ཨོ་སྟོན་དང་དོན་གཉེར་སྲིད་ཕྱིར། ཐེག་ཅིའང་བསྟན། མཐར་ཐུག་ཐེག་པ་གཅིག་སེམས་ཅན་ཐམས་ཅད་སངས་ངེས་པར་དུ་རྒྱས་ཐུབ་ཀྱི་རེད། འབད་བརྩོན་མ་བསྟེན་ན་རྒྱུ་རྐྱེན་མ་ཚང་ན་གནས་ཚུལ་ལོགས་ཀ་རེད། རྒྱུ་རྐྱེན་ཚང་བ་ཅིག་བྱས་དང་ངེས་པར་དུ་གྲུབ་འབྲས་ཐོན་གྱི་རེད། ད་དེ་འདྲའི་ཅིག་རིག་པ་ཅིག་སོ་སོ་ལ་མེད་ན་ད་ཆོས་ལ་འགྲོ་ཡ་ཁག་པོ་རེད། རེད་སོང་བ། དབང་རྣོན་ཅིག་གི་ངོས་ནས་འོ་ད་དེ་ཅིག་ཞུས།